དེ་དེ་དེ་ཞིག་དེ་ནི་དྲི་མ། ངེས་པར་དུ་དེ་ཁྲོམ་ས་ཁྲོམ་ས། དེ་སྤུ་གུ་ཆུང་ཆུང་དེ་དེ། དེ་ག་འདྲའི་གདོང་དེ་ཡོད་ན་ཁུ་ཤེས་དེ། ཏོ་ལ་འདི་ལ་དེ་ག་ཚང་མ་སའོ་ཉེ་ཤིང་ནང་འདི་སུས་ཤོར་དེ་ཞི་ལུ། ཁ་ཅིག་དེ་དེ་ལ། ནང་། དེ་དེ་དེ་ཞིག་དེ་ནི་དྲི་མ་གི་དེ་འོ་ར། རྐང་པ་དེ་ནད་པ་ཡིན་ཟེར་ད་མོ། རྐང་པ་སྔོན་མ་ནད་པ་ཡིན་པ་གང་འདྲ་བ་ཅིག་ང་སུ་བོད་ཡིན་ཟེར་ད་མ་སུ་བོད་ཞིག་ད་ཟུག་སྐྱེ་གི་ཟེར་ངོ་ཐུང་། ད་དེ་སུས་ཤོར་དེ་ནང་ལ་དེ་ནད་པ་ནད་ཡིན། སྨན་ཞིག་ཉོས་ན་འགྲིག་ག་གི་མེད། སེབ་ཊིན་འདྲ་ཞིག་ཉོས་ན་ར། ཅག་ཉོས་ཤོར་རོ། ད་ང་ཚོ་གི་སུས་ཤོར། དེ་ད་ནད་པ་ནད་ཀྱང་ད་རྐང་པ་དང་ད་ཤ་ད་པ་ཤ་ད་པ་ལེ་ཤ་དེ་རིང་པ་ཏི། ས་ས་ས། འདི་སུས་ཤོར་ད་ནང་། དྲི་མ་ཡོད་འདུག་ཅེས་ཁ་ཞིམ་པ་ཁ་མི་འདུག་ཡ་འགྲོ་ན། ཡ་འགྲོ་སི་ད་ཅིང་ཇི་ལྟར་ཆགས་འགྲོ། ཁྲོམ་ས་འགྲོ་བ་རེད། ངེས་པར་དུ་དེ་ད་ནང་འདི་སུས་ཤོར་ཏེ། ངེས་པ། ད་སྦྱིན་བདག་ཆགས་འགྲོ། ཁྲོམ་ས་ཁྲོམ་ས་ཁྲོམ་ས་འགྲོ་ཡིན་ཟེར། ཁྲོམ་ས་འགྲོ་ཡིན་ཟེར་ཏེ། ད་འདི་སུས་ཤོར་ནང་དེ། ནད་པ་སྔོན་མ་ནས་ཡིན་པ་ག་རེ་འདི་རང་ཡིན་པ། ད་ཁྱོད་མེད་ན་བསྡད་ཀྱི་མ་རེད། ད་འགྲོ་ཡོད་ད། ཁྲོམ་སར་ཐོན་འགྲོ་ཡིན་པ། ཨ་ཡིན་དེ། མོ་ཆ་ཆ་ལ་ཕོ་ཡོང་གི་ད། ཆ་འགྲོ་ན་འགྲོ་བྱོས་ཕྱི་ལོགས་ཁོ་རང་འགྲོ་གི་ཡོད་དེ། ད་པུ་ལིས་དེ་སྙིང་རྗེ་ཤོར་བ་དེ། དེ་སྤུ་གུ་ཆུང་ཆུང་དེ་དང་དེ་དེ་གཉིས་ཀ་ལ་དུག་ལོག་ཉོས་ཏེ། རྒྱ་གར་ལ་པུ་ལིས་ཞག་པོ་དང་འདོད་འདུག་ད་དེ། སྤུ་གུ་ཆུང་བ་ལྟ་དེ། ཁོ་སྤུན་ཀྱག་ཆུང་བ་དེ་ལྟ་དེ་སུཊ་ཁུར་གོན་འདུག་དེ། ད་ཁོ་ལ་གོན་དེ་ཤི་དེ། ཚང་མ། དངུལ་ཁོ་རང་སྤྲད་དགོས་འདུག་གོང་མ། དེ་པུ་ལིས་དེ་སྙིང་རྗེ། རྒྱ་གར་ལ་པུ་ལིས་བཟང་པོ་དང་འདོད་འདུག་ད། པུ་ལིས་ཁ་ཤས་ད་པེ་ཤ་འཕྲོག་འདི་ཀྱང་བྱེད་འདོད་ད། ཁོ་ག་འདྲས་དེ་མི་བྱེད། ད་འདི་ལ་སེཊ་ཁོར་ཉོས་ཞིག་ལ། ད་ཁོ་ར་དུག་ལོག་ད་དེ་ཡུ་ཞི་བ་ལ་དེ་ས་བ་ཉོས་རོ། ད་ཁོ་རང་བསྐོན་རོགས་བྱེད་ཚང་མ་བྱེད་འདི་ག་འདྲས་ཡག་པོ་འདུག་སྐར་མ་ཆེ་དོ་སྙིང་རྗེ་མི་ཡག་དེ། པུ་ལིས་མང་པོ་མཐོང་ཡོད། དེ་འདྲ་མཐོང་མ་མྱོང་ད་སྙིང་རྗེ་དེ་སེམས་པ་བཟང་པོ་འདུག་སྙིང་རྗེ་དེ། དུག་ལོག་པུ་རུ་དུག་ལོག་ཚང་མ་དེ་ས་བ་ས་ཀྱང་གོན་སྟེ་ཆུང་བ་དེ་ལ་དེ་པ་ཟིང་རྒྱ་གོན་དོ། སྤུན་ཀྱག་ཆུང་བ་དེ་འདྲ་གོན་དོ། ཆེ་དེ་གོན་དེ། ད་དུག་ལོག་རྙིང་པ་པུ་ར་ག་འདྲ་བླུགས་འདུག་བ། དེ་ག་འདྲའི་གདོང་དུ་ཡོད་དགའ་ཞིག་དེ། ཆེ་དེ་ཡོད་དགའ་ཉོ་ཞིག་ན་ཁུ་ཞིག་དེ། ད་ཉོས་ནས་དེ་ཉར་ཉོ་རེད་མི་འདུག་ད། པུ་ལིས་ཁ་ཤས་ནི་ང་པུ་ལིས་ཡིན་དགོངས་ཞག་ལ་མི་འདུག་ཉིན་བྱེད་ཏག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 ་བྲིས་ཏེ། མི་ཡག་ལ་ནི་འདྲ་མི་འདུག་འདྲ་ད། གཞན་པ་པུ་ལིས་ག་འདྲ་ལས་ན་དེ་ག་རང་ད་ང་པུ་ལིས་ཡིན་དགོངས་ཞག་ལ་དེ་རེད། A few moments. अच्छा, कास्ट वाला दिला देना, पुलिस वाला ने दिया है? पुलिस दिया। है ना? अच्छा लगा? Thank you बोला? Thank you, उसको हाथ मिलाया। अरे वाह, ये लोगों को नहीं मिला? उसको नहीं मिला। मिला तो तेरे को तो जैकेट दिया। इसको भी मिला, सबको जैकेट मिला। सबको मिला, मगर इसको मतलब पहले ही करना है। ए, नहीं, लड़ाई नहीं करेगा। हमको तो सेट कर दिया। एकदम सेट दिया है ना पुलिस वाला ने? अभी वाह, अरे इसको भी दिला दिया। भी मिलाया। सब यही पुलिस वाला दिलाया था क्या? सब, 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 सब ले लिया। दे, कितना पुलिस है ना? པུ་ལིས་ཝ་ལ་སྙིང་རྗེ་དེ་དེ་འདྲ་ཡག་པོ་དེ་ས་སྐྱོ་བོ་ཚང་མ་ལ། ནམ་རྒྱུན་དེ་ ངའི་སྤུན་ཀྱག་ཕྲུ་གུ་ཡུ་ཊུབ་དེ་ཁོང་ཚོ་པུ་ར་ཁྲིད་ཡོད། ལོ་རྟག་པར་ཁྲིད་དགོས། ད་ད་ལྟ་དེ་ཁོང་ཚོ་གི་པུ་ལིས་དེ་གི་དེ་ཚང་མ་སྐྱོ་བོ་ཚང་མར་ཉོན་དྲིས་ཏེ། अरे लड़ाई नहीं करेगा यार, लड़ाई मत करो। क्यों गिना बोलता है? उसका बर्थडे है क्या? नहीं। फिर? नौकरी लग गया। हाँ, नौकरी लग गया। नौकरी तो ओ वर्दी में है वही। फिर बोला, फिर हमको एक बार नौकरी और जिता दो। हाँ? बोला, नौकरी एक बार हमसे और ले जाए। और क्या? नौकरी एक बार और ले जाओ। और एक लगेगा? हाँ। तब वो जो मांग सब कर देगा। वाह। ཨ་ད་པུ་ལིས་དེ་གོ་ས་འཕར་ཡིན་ཟེར་ར་སྙིང་རྗེ། གོ་ས་འཕར་དེ་ཕྱིན་ཁོང་ཚོ་ཉོས་ཡིན་ལབ་ཟེར། ད་འདོད་གོ་ས་འཕར་ན་ཁྱོད་ཚོ་ཚང་མ་ག་རེ་དགོས་ལ་ཉོ་ལབ་ཟེར། जो बोले खरीदेगा बोला अभी और। ठीक। ཚང་མ་གསང་བ་ཉོས་སོང་ཟེར། The next day. ད་ཁ་ལག་སྤྲད་ཟེར། ད་ཁོ་འགྲོ་ད། རྒྱུག་རྒྱུག་དོན་རྒྱུག་ནད་པ་ནད་ཀྱང་ད་རེད། རྒྱུག་རྒྱུག་ད་རྒྱུག་ད་རྒྱུག་དོན་རྒྱུག་ནང་འདི་སེ་ཤོར་ཏེ་ཞི་ལུ། ཁ་ལག་འགྲོ་སྤྲད་ཞིག་ནད་པ་ཞིག་འཇུ། ཡ་ད་ཁྲོམ་ས་ཐོན་འགྲོ་ཡིན་པ། ཁ་སང་ཚོང་ཞག་པོ། ད་ཞག་མ་གཉིས་འགྲོ་སྟེ་ཚོང་སྐྱོར་འགྲོ་ས་གནམ་གཤིས། འཕྲོར་འགྲོ་ཡིན་ས་དེ་བྱེད། གཞན་པ་ཁ་སང་འགོ་གཙོ་བོ་དུ་ཚོང་ཞག་པོ་འགྲོ་ཞིག་ཏུ། ད་སྦྱིན་བདག་ལ་ཕེབས་ལྟ་བས། སི་པི་ཀར་དང་པུ་ར་ཁྱིམ། ཁ་ལག་བཟོས་ཟིན་ལས་ལྟ་སྟེ། ད་སུ་12་ཟིན་འགྲོ་འདུག 11་ཕྱེད་ཀ་རེ་ཞིག་གོ་ཞིག་ཨ་ལས་བུ་མོ་ཆ་གི་བཤད་དེ་ཡིན་ལ་སོ། ད་ངའི་ཌིའུ་ཊི་རྫོགས་ད། ད་མེ་ཌམ་ཆེ་ཁོང་ཚོ་བཤད་དེ་ད་ང་ཕྱི་ལོགས་ལ་བསྡད་དེ་རྐུ་མ་གྲོང་ཡ་མ་འཁྱམ། ད་ཁོང་ཚོ་ལེན་གྱི་རེད་ལེ། ད་མེ་ཌམ་ཤེག་ཅིག་རོགས་འགྲིག་མེད་ན་ད་འགྲེལ་བཤད་རྒྱག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་སང་དེ་ཨོ་ལ་ང་ངའི་སྤུན་ཀྱག་ཕྲུ་གུ་རོ། ཁ་སང་ཕན་ཚུན་བརྒྱུད་ནས་ངེད་ཀྱི་སབ་སི་ཀ་རའི་བར་རེད་ཤག་ནི་ངའི་སྤུན་ཀྱག་ཕྲུ་གུའི་སབ་སི་ཀ་རའི་བར་རེད་ཤག་རོ། ནི་ག་ལབ་དགོས་རེད། དངུལ་ཅིག་བསྐུར་ཤག་ཁ་སང་ངའི་ཝའིཕ་གིས་ད་ལྟ་ཁ་རེ་ཁྱི་དེ་ག་ལ་ཁ་ལག་དེ་ག་སྤྲད་རོ། ཨན་དཔེ་འདྲ་ཞིག་དགའ་བོ་བྱུང་ལ་ནི་རྔན་པ་བྱས་ནས་སྒོར་མོ་12500་ཅིག་ནི་བསྐུར་ཤག་ར། ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཝའིཕ་ད་ནམ་རྒྱུན་ཁྱི་དགའ་བོ་དཔེ་རེད། ང་ཚོ་ད་ཚོང་རྒྱག་ས་དང་གཞིས་ཆགས་མི་སུ་ཡིན་ན་ཧ་གོ་རྟག་པ། ག་དུས་ན་འདི་ཁྱི་ནད་པ་དང་ཁྱི་སྤུ་གུ་སྐྱེ་རྒྱུ་ཆུང་ཆུང་དེ་འདྲ་ལ་ཁ་ལག་སྤྲད་ད་སྨན་བཅོས་བྱེད་ག་ཡོད་རེད་རྟག་པ། ཨ་ནི་འོ་བྱིན་ད་ཨ་ནི་མོ་རང་པེ་ཤ་དེ་ལབ་སང་གོ་ལ་སོས་12500་ཕར་རང་ཅག་ལབ་སང་གོ་ར། ཨ་ནི་འོ་དེ་ད་ཐེང་ཀིའུ་ལབ་ཡིན་གྱི་མེ་ཌམ་ཏེས་ཏེ། ནི་སྐལ་བཟང་ཕུན་ཚོགས་ལགས་ནས་དངུལ་འདི་འབྱོར་སོང་། ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་གནང་། དེ་རུ་ལ་ཡིན། ཞབས་བརྟན་ཞུ་བྱེད་ཀྱི་འདུག་སྒྲོལ་མ་སྐྱོ་བོ་འདུག་ཕ་ཉ་ཚུ་ཉ་ཕྱིན། ད་ཁྲོམ་ས་འགྲོ་ཡ་ཡིན་པ། ད་ཁྱི་ད་དེར་དེ་དེ་ཡོད་ཐག་པ། ཞོགས་ཀས་ཏག་ཏག་སླེབས་ཡོད་ཁ་ལག་ཟ། ཧོས་དོ། དེ། ཧེ་ལོ། ཁྱི་དེ་དེ་དེ་ཡོད་ད། ནད་པ་རེད་ད། ད་ཕ་རྒྱུ་བས་ཕ་རྒྱུ་ཕ་དེ། ནད་པ་དེ་ཡོད་ད། ང་ལ། ཨ་ནི་ཨ་ཅག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངུལ་དེ་ནི་སྐལ་བཟང་ཕུན་ཚོགས་ང་ལ་སྐལ་བཟང་སྤྲད་སོང་། ཨ་ངས་ད་ལྟ་མེ་ཌམ་མོ་རང་ལ་འོ་སྤྲད་བཞག་ཡོད། ད་མོ་རང་ཡང་ཁྱི་གཞན་པ་དེ་འདྲ་ཁ་ལག་བཟོས་སྤྲད་ཡིན་ཟེར། ད་ལྟ་བྱ་དེ་རྐང་པ་དེ་འདྲ་ཉོས་ཤིང་ད་ལྟ་དུས་ཚོད་ལྐོག་པོ་ཚོང་དེ་ཞིག་ཏོ། དེ་ཟེར་དེ་བྱས་ན་ཨ་ནི་མོ་རང་དེ་ཁྱི་གཞན་པ་ལ་སྦྱིན་པ་བཏང་འདུག་ཟེར་རོགས་པ་བྱས་ཟེར་ཡིན་ད་ཡིན་ཀྱང་ད། ཡ་ཡ་ཐུགས་རྗེ་ཆེ་གནང་ཨ་ཅག་ལགས། འདི་འདི་འདི། ཨོ། འདི་འདི་ནང་འཛུལ་ཡོང་བས། ནང་འཛུལ་མ་ཡིན་ཞིག་ཕར་ཟུར་དེ། ད་ག་ལ་སྤྲད་ནི་ཕར་འགྲོ་བཅུག་པ་འོ་འགྲོ་ནི། ད་དེ་སྒུག་དེ་ད་ཡིན་དེར་དེ། ནི་ཕར། ཁ་ཅིག་དེ་དེ་ལ། ཨ། ནང་རྫུན་མ་ཡོད་མ་ཤེས། ལས་དུ་ཕ་གི་ཤི་ར། ང་ཚོ་ལྟོ་བུ་དེ། ཁོ་ལ་སེམས་པས། ཡ་ད་དགོང་དག་ཆུ་ཚོད་བཞི་དང་ཕྱེད་ཀ་ཟིན་ཙམ་ཞིག་སྟེ། ཁྲོམ་ས་དེ་དང་དེ་ཁྲི་སྐོར་དེ་ཡོད་དང་ཚོ་ཨོལ་བོལ་རྩེ་ས་དེ། ཨོལ་བོལ་ཡག་པོ་རྩེ་གི་ད་ཁོ་ས་དེ། ཕ་ཆོལ་བུ་མོ་རྩེ་གི་འདུག་བུ་མོ་དེ་ཕ་ཆོལ་རྩེ་གི་འདུག་ཨོལ་བོལ། དེ་ལ་བུ་དེ་གི་རྩེ།